ན་མོ་ལོ་ཀེ་ཤྭ་ར་ཡ། འཕགས་པ་སྤྱན་རས་གཟིགས་ལ་གུས་ཕྱག་འཚལ། དེ་ནས་འཛམ་གླིང་ཞི་བདེའི་དེད་དཔོན། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། བོད་གངས་ཅན་ལྗོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུར་གྱུར་པ། དེ་ནས་ཆོས་སྲིད་གཉིས་ཀྱི་རང་ཆས་སུ་ཡོད་པའི། དེ་ནས་སྐུ་དབང་དང་། ཐུགས་རྗེའི་བྱིན་རླབས་རྒྱུན་མ་ཆད་པ། ད་གནང་མཁན་ཞིག་སྐྱབས་གནས་དམ་པ། རྒྱལ་བ་སྐུ་ཕྲེང་11་པ་ཆེན་པོ། རྒྱལ་བ་ཡིད་བཞིན་ནོར་བུ་ལ་དེ་གུས་ཕྱག་སྔོན་དུ་ཕུལ་ནས། དེ་དང་ཆབས་ཅིག་རྒྱལ་བའི་རྒྱལ་སྲས་མ་ཧཱ་པཎྜི་ཏ་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྒོ་གསུམ་གུས་པ་དང་བཅས། དེ་ནས་དེ་རིང་ངས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ལ་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། ད་དེ་ཞུ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཁ་སང་ཉེ་བའི་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནས་སྤྱི་འཐུས་ཟུར་པ་བློ་བཟང་ཆོས་འབྱོར་རམ་ཤར་ཕྱོགས་ཁུག་རྟ་གིས་ད་དེ་ནས་ཕྱག་རྩོམ་གནང་བའི་གི་དེ་ནས་དབུ་མའི་ལམ་སྲིད་བྱུས་ཀྱི་ཕྱག་དེབ་དེ་ཚར་གཅིག་ང་ལ་ཐོབ་སོང་། དེ་ང་དེ་ཚར་གཅིག་ཀློག་ཡིན། དེའི་ཐོག་ལ་བསམ་ཚུལ་ཅིག་བཤད་དགོས་ཀྱི་རེད་ཟེར་རེ་བཀའ་གནང་སོང་། བཀའ་གནང་བ་གཞིར་བཟུང་ང་རང་ཡིན་ན་ཡང་དེ་ནས་དགའ་བཞིན་སྤྲོ་བཞིན་དེ་སྐད་ཆ་བཤད་ཡག་གི་དེ་ནས་ཁས་ལེན་ཞུས་པ་ཡིན། ད་ཁོང་གིས་བརྩམས་པའི་དབུ་མའི་ལམ་གྱི་སྲིད་བྱུས་དེ། ད་དེང་སང་ང་ཚོ་གི་research methodology་ལབ་ཀྱི་འདུག་བ། ཞིབ་འཇུག་གི་ཐབས་ལམ་རིག་པ་གཞིར་བཞག་ནས་སྐད་ཆ་བཤད་པ་ཡིན་ན། ད་དེ་ཡིན་པ་ཡིན་ན་ད་ག་ཟེར་དགོས་རེད། དོན་དག་གཙོ་བོ་དེ་ད། དོན་དག་གཙོ་བོའམ་དོན་དག་སྙིང་པོ། ད་མགོ་ནས་མཇུག་བར་གྱི་དོན་དག་དེ། དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐོར་ལ་དེ་ཆ་ཚང་པོ་ཅིག་བྲིས་བཞག་རེད་ཤག་དེ་ནས་ད་དུང་དེའི་ཐོག་ལ་ཡ། དེ་ནས་ད་ག་ཟེར་དགོས་རེད། keywords་ཟེར་དགོས་རེད་བ། ཚིག་གནད་འགྲོ་ཚིག་གལ་ཆེན་པོ་རེད་བ། བདེན་ཚིག་གལ་ཆེན་པོ་དགུ་དེའི་ཐོག་ལ་དེ་ནས་འགྲེལ་བཤད། དེ་ནས་ཧ་ཅང་གི་དཔེ་རྒྱས་པོ་དེ་འདྲ་མ་ཡིན་པ། ཧ་ཅང་ཉུང་ཉུང་མ་ཡིན་པ། དེ་མཐའ་གཉིས་སུ་མ་ལྷུང་བའི་གི་དེ་ནས་འགྲེལ་བཤད་དང་དབུ་མའི་ལམ་གྱི་སྲིད་བྱུས་ལ་དེ་ནས་དབུ་མའི་ལམ་གྱི་འགྲེལ་བཤད་ཡག་པོ་ཅིག་ཆགས་ཤག་བསམ་བསམ་འདྲ་བྱུང་སོང་། ད་དེ་ཡིན་པ་ཡིན་ན་འདི་ཀློག་ཡོང་བའི་སྐབས་སུ་གྲུབ་དོན་དེ། ཨ་ནི་སྤྱིར་བཏང་དབུ་མའི་ལམ་དེ། ད་གཏན་ལ་འཁེལ་ནས་ད་བར་དུ་ད་སྤྱི་ཚོགས་ཀྱི་ནང་ལ། དེ་ནས་རྩ་བའི་གི་བོད་གཞིས་བྱེས་གཉིས་ནས་ད་ཤེས་རྟོགས་ཡག་པོ་ཐོབ་ཡོད་པ་དང་། དེ་ནས་ང་ཚོ་གི་ཁ་གཏད་དེ་ནས་རྒྱ་ནག་དམར་ཤོག་སྲིད་གཞུང་གི་ངོས་ནས་ཡང་ད་ཤེས་རྟོགས་ག་ལ་གང་འཚམ་ཡག་པོ་ཐོབ་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ཡང་དེང་སང་གི་ད་དེ་ཉེ་ཆར་གྱི་ད་སྤྱི་ཚོགས་ཀྱི་དྲ་ལམ་དང་། ཨ་ནི་མང་པོ་ཅིག་གི་ས་ནས་འདི་འདྲས་ཀྱི་ཕར་ལྟ་ཡོང་སྐབས་སུ་དེ་ནས་དབུ་མའི་ལམ་ལ་ད་དུང་ཡིན་ན་ཡང་ཞིབ་ཕྲ་རྟོགས་ཡོད་མེད་དང་། ཨ་ནི་ལོག་པར་རྟོགས་པ་དང་། དེ་ནས་ད་ཁ་ཤས་ཡང་ཧ་གོ་བཞིན་དུ་ཡང་འགྲེལ་བཤད་ལོག་པ་རྒྱག་གི་ཡོད་པ། འོ་ད་དེ་འདྲས་ཀྱི་གནས་ཚུལ་དེ་ཚོ་ད་ཉེ་བའི་ཆར་གྱི་ད་དབུ་མའི་ལམ་དང་། དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་དཀའ་རྙོག་ཅིག་ཡིན་པ་སོང་ཙང་དེ་ལྟ་བུ་གི་དཀའ་རྙོག་དེ་ཚོ་ད་རེས་དེབ་དེ་ང་ཚོ་ཚང་མས་ཅིག་དོ་སྣང་སྤྲད་ཅིག་ཀློག་པ་ཡིན་ན། དེ་ནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ། ད་དེ་དེབ་ཁོ་རང་གིས་བརྩམས་པའི་གི་ད་གྲུབ་དོན་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་བསམ་སོང་། རེད། དེབ་དེ་ཀློག་ནས་ད་ང་ཚོ་དབུ་མའི་ལམ་གྱི་སྐོར་ལ་ཤེས་རྟོགས་ག་རེ་ཐོབ་ཀྱི་འདུག་ཟེར་སྐད་ཆ་བཤད་པའི་སྐབས་སུ། དེ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ཅིག་ག་འདྲས་ཅིག་བྱུང་ཡོད་མེད་ཀྱི་སྐོར་ལ། ད་འགྲེལ་བཤད་དེ་ད་དབུ་མའི་ལམ་གྱི་ས་བོན་ཟེར་ཡ་དེ་ནང་ནས་ད་འགྲེལ་བཤད་ཡོང་གི་འདུག་བ། དེ་ནས་དབུ་མའི་ལམ་གྱི་སྐོར་ལ་ད་བཤད་ཡག་གི་དོན་དག་སྙིང་པོ་ག་རེ་ཡིན་པ་དང་། ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་བགྲོ་གླེང་བྱེད་པའི་གི་ཞིབ་ཕྲའི་གི་ནང་དོན་ག་རེ་ཡིན་པ། ཨ་ནི་དབུ་མའི་ལམ་འགོ་བཙུགས་པའི་གི་ལོ་རྒྱུས་ག་རེ་ཡིན་པ་དང་། དེ་ནས་དབུ་མའི་ལམ་བོད་མི་མང་གིས་ད་ཅིག་ལག་བསྟར་ཞུ་བའི་བརྒྱུད་རིམ་ཚོ་ཁྲོད་ལ་ད་དངོས་སུ་བོད་པ་ཚོ་གིས་དེ་ནས་ལག་བསྟར་བྱས་ནས། དེ་ནས་དངོས་སུ་ད་རྒྱ་ནག་གི་དམར་པོའི་སྲིད་གཞུང་དང་མཉམ་དུ། དེ་ནས་མི་དང་མི་གདོང་གཏུགས་ནས་ད་སྐད་ཆ་བཤད་པའི་གི་བརྒྱུད་རིམ། འོ་ད་དེ་ཚོ་ཡིན་ན་འདིའི་ནང་ལ་ད་གསལ་བོ་བྱས་ནས་འགྲེལ་བཤད་བརྒྱབ་ཤག་དེ་ནང་བཞིན་གྱི་ད་ཅིག་ད་བར་དུ་དབུ་མའི་ལམ་གྱི་ད་གྲུབ་འབྲས། ད་བར་དུ་མཐོང་བསྡད་པའི་གི་ཨ་ནི་ཅིག་གྲུབ་འབྲས་ག་རེ་ག་རེ་བྱུང་ཡོད་མེད་དང་། ཨ་ནི་དེའི་དབུ་མའི་ལམ་ལ་ཅིག་གྲོགས་མེད་གཅིག་པོ་ལྷག་བསྡད་པ་མ་ཡིན་པ། དེ་ནས་དབུ་མའི་ལམ་ལ་རྒྱབ་རྟེན་ད་ཅིག་བརྟན་པོ་ཡོད་པ། ད་ནང་བཞིན་གྱི་དེ་ནས་བོད་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་དབུ་མཛད་པའི་གི་དེ་ནས་བོད་མི་བརྒྱ་ཆ་90་ལྷག་གིས་ད་དབུ་མའི་ལམ་གྱི་ལག་བསྟར་དེ་ལ་དེ་ནས་སེམས་ཁམས་དྭངས་མ་དང་ཆོད་སེམས་གཙང་མ་ཡོད་པ། དེ་ལ་ཡིད་ཆེས་བརྟན་པོ་ཡོད་པ། དང་དེ་ནས་དེ་མ་ཟད་པའི་གི་ད་དབུ་མའི་ལམ་ལག་བསྟར་བྱེད་མཁན་མི་ཚོའི་གི་དེ་ནས་སེམས་ཀྱི་འཁྱེར་ཕྱོགས་དང་སྐད་ཆ་བཤད་ཕྱོགས་དང་། ཨ་ནི་ལུས་ངག་གི་སྤྱོད་ལམ་འཁྱེར་ཕྱོགས་ཡིན་པ་ཡིན་ན་ཡང་ཨ་ནི་ག་འདྲས་ཞིག་དགོས་ཡོད་པ། ད་དེའི་ཐོག་ལ་ཡང་དེ་ནས་ཅིག་ཚིག་གནད་འགག་ཆེན་པོ་ད་དོན་ཚན་དགུ་ཡི་ཐོག་ལ་ད་འགྲེལ་བཤད་བརྒྱབ་ཤག་ད་འགྲེལ་བཤད་བརྒྱབ་བཞག་རྒྱུ་དེ་ཚོ་ནང་ལ་ཅིག་རྩོམ་པ་པོ་ཁོ་རང་གི་ད་ཅིག་ངོས་ནས་ཅིག་ག་ཟེར་དགོས་རེད། རང་གི་ད་ཅིག་བསམ་ཚུལ་དང་ཨ་ནི་ཅིག་ལྟ་བ་དེ་ཚོ་ཨང་ཀི་དང་པོ་ལ་བཞག་པ་མ་ཡིན་པ། དེ་ནས་གཙོ་བོ་དེ་ཨ་ནི་ཅིག་དངོས་ཡོད་གནས་ཚུལ་གྱི་དབུ་མའི་ལམ་དེ་དང་པོ་ག་འདྲས་བྱུང་ཡོད་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་། ཨ་ནི་དེའི་བར་དུ་དེ་ནས་ཅིག་བོད་མི་མང་གི་ནང་ལ་བགྲོ་གླེང་ག་རེ་ག་རེ་བྱས་ཡོད་པ། དེ་ནས་མང་མོས་དང་། ཨ་ནི་མང་ཚོགས་ནང་ནས་མང་མོས་དང་ལྷག་པར་དུ་ཨ་ནི་གཞིས་ལུས་བོད་མི་མང་གི་ནང་ལོགས་ནས་ད་ཅིག་བསམ་ཤོག་བསྡུས་པ་དང་། དེའི་དྲངས་པའི་ཐོག་ནས་དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་འབེབས་བྱས་པ། ཨ་ནི་ད་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ཀྱི་ད་དུས་ཡུན་ལོ་གཉིས་རིང་གི་ད་སྲིད་བྱུས་དེ་གི་འགྲེལ་བཤད་དང་དགོངས་དོན་ཨ་ནི་ལག་བསྟར་ག་རེ་ག་རེ་བྱས་ཡོད་པ། དེ་ཚོ་ཚང་མ་ལོ་ད་རྩལ་དུ་བཏོན་ནས་འགྲེལ་བཤད་བརྒྱབ་ནས་ད་ནང་དོན་དེ་ཚོ་ཚུར་ལུང་འདྲེན་བྱེད་པའི་སྐབས་སུ། དེ་ནས་དངོས་གནས་ད་ལུང་གནད་འགག་ཅིག་དེ་ཚོ་ཚུར་ཁུར་ནས་དེ་ནས་ལུང་དོན་གཞི་ལ་བཞག་དེ་ནས་དངོས་དོན་གཞི་ལ་བཞག་ནས་ད་འགྲེལ་བཤད་བརྒྱབ་པ་ཡིན་པ་སོང་ཙང་། དེ་ད་ཀློག་པ་པོ་མང་པོ་ཅིག་དང་ཡང་ན་ཉན་པ་པོ་མང་པོ་ཅིག་དང་། ད་དབུ་མའི་ལམ་གྱི་གནས་སྟངས་དེ་གོ་ཚུད་ཐུབ་ཡག་ལ་དེ་ནི་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོང་རྒྱུ་ཡིན་པ་དེ་ད་དེབ་འདི་གི་ཐོག་ནས་ང་ཚོས་གི་ད་ཤེས་རྟོགས་བྱེད་ཐུབ་པ་ཅིག་དེ་འདྲ་བྱུང་སོང་ཟེར། གྲུབ་དོན་ཡག་པོ་ཅིག་བཞག་ཐུབ་འདུག་ཟེར། དེ་དང་པོ་དེ་ངས་དོན་ཚན་གཅིག་དེའི་ཐོག་ལ་ཞུ་རྒྱུ་ཡིན། ད་དོན་ཚན་གཞན་པ་དེ་ཡིན་པ་ཡིན་ན། ད་དེབ་ནང་གི་ད་ཅིག་དོན་ཚན་རེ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 ་བྱས་ཀྱི་ད་དོན་ཚན་དགུ་ཡོད་པའི་ནང་ནས་དེའི་ནང་ལ་ད་སྙིང་བསྡུས་སྙིང་བསྡུས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་དབུ་མའི་ལམ་གྱི་ས་བོན་གྱི་ཐོག་ལ་ང་ཚོ་གོ་རྟོགས་ཁྱད་པར་བ་ཅིག་ད་སྤྲད་ཡོང་གི་འདུག་དཔེ་ཆ་བཞག་ན་ད་1959་གི་ནང་ལ་ད་བོད་ལ་ཛ་དྲག་པའི་གི་དུས་འགྱུར་ཤུགས་ཆེན་པོ་ཅིག་བྱུང་ཡོད་པ་དང་། ཨ་ནི་དེའི་གོང་ལ་དེ་ནས་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་དེ་ནས་དགའ་ལྡན་ཕོ་བྲང་གི་དེ་ནས་རྒྱ་མི་དང་མཉམ་དུ་ལ་ད་ག་ཐབས་མཁས་པོ་གི་ཐོག་ནས་ཅིག་རྒྱ་བོད་བར་ལ་ད་ཧ་ཅང་གི་ཐབས་སྡུག་པའི་གི་རྙོག་དྲ་ཆེན་པོ་ཅིག་མ་ལྷག་ཡག་དང་། ཨ་ནི་བོད་པ་ཚོ་ཡིན་པ་ཡིན་ན་ཡང་དཀའ་ངལ་ཆེན་པོ་ནང་ལ་མ་ཟག་པའི་གི་ཐོག་ལ་ད་ཅིག་ཞི་བའི་དོན་ཚན་17་ལ་སོགས་པའི་གི་ད་ཅིག་ཐབས་ལམ་ད་གནས་སྐབས་ཀྱི་ཛ་དྲག་པའི་གི་གནས་ཚུལ་མ་ལྷག་ཡག་ཐབས་ལམ་སྣ་ཚོགས་པ་ཅིག་བཀོད་སྒྲིག་བྱས་པ་དེ་ཚོ་ནང་ཡིན་ན་ཡང་དེ་ཞི་བའི་དོན་ཚན་17་ཟེར་ཡག་གི་ད་དེ་ཚོ་ཡིན་པ་ཡིན་ན་ད་རྒྱ་མིའི་ངོས་ནས་ད་ཁོ་རང་ཚོ་དང་ཨ་ནི་བོད་ཀྱི་ད་བོད་གཞུང་དགའ་ལྡན་ཕོ་བྲང་གི་མཉམ་དུ་ལ་ད་གྲོས་ཆོད་བཞག་པ་དེ་ཚོ་ཨ་ནི་སོ་སོས་བཞག་པའི་གི་སོ་སོའི་གི་ཁྲིམས་ལུགས་དེ་ལག་བསྟར་མ་བྱས་པ་ཡིན་པ་སོང་ཙང་། ཨ་ནི་59་གི་ད་གནས་ཚུལ་དེ་བྱུང་ཡོད་པ་དང་། ཨ་ནི་59་གི་ཛ་དྲག་པའི་གནས་ཚུལ་དེ་འདྲའི་བྱུང་བའི་གི་བརྒྱུད་རིམ་གྱི་ནང་ལ་དེ་ནས་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཙན་བྱོལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཞབས་བཅགས་དགོས་ཡ། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་དེ་ནས་དགའ་ལྡན་ཕོ་བྲང་གི་ད་ག་ཟེར་དགོས་རེད། གཞུང་དེ་ཡང་ད་བཙན་བྱོལ་དུ་ཆགས་པ་རེད་བ། ད་དེ་གང་ཟེར་ན་བོད་ཀྱི་ས་ཆ་དེ་རྒྱ་མི་གིས་འཇུས་པ་རེད་མ་གཏོགས། བོད་ཀྱི་ད་ཅིག་དབང་ཚད་ཡོངས་སུ་རྫོགས་པ་ལོ་རྒྱལ་བ་རིན་པོ་ཆེ་ཡོད་པ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ད་བཙན་བྱོལ་དུ་ཆགས་ཡོད་པ། ཨ་ནི་དེའི་རིང་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་1959་གི་ཟླ་བ་4་པའི་ཚེས་18་ཉིན་ལ། དེ་ནས་ཨ་ནི་རྒྱ་ནག་གིས་ད་ཞི་བའི་དོན་ཚན་17་དེ་ལག་བསྟར་བྱས་མེད་པ། དེ་ཨ་ནི་བརྡལ་བཤིག་བཏང་ཟིན་པ་དེ་ཨ་ནི་ཁས་ལེན་མེད་པ། ནང་བཞིན་གྱི་ད་བཙན་བྱོལ་བོད་གཞུང་དགའ་ལྡན་ཕོ་བྲང་གི་དབུ་ཁྲིད་པའི་གི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་དེ་ནས་གཞུང་ངོས་ནས་ཡང་ཨ་ནི་དེ་ཡང་ཞི་བའི་དོན་ཚན་17་དེ་ད་ངོས་ལེན་མེད་པ་ད་ཐག་གཅོད་གསལ་པོ་གནང་བ་དང་། ད་ཡོངས་ཁྱབ་ཀྱི་ད་གསལ་བསྒྲགས་དེ་འདྲ་ཞིག་ཅིག་སྤེལ་ཡོད་པ། དེ་རྗེས་ནས་ད་སྤྱི་ལོ་1978་བར་དུ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་བཙན་བྱོལ་བོད་མིའི་གི་སྲིད་གཞུང་ད་དགའ་ལྡན་ཕོ་བྲང་གི་གནས་བབ་ཅིག་གི་ཐོག་ནས། དེ་ནས་འཛམ་གླིང་གི་ད་རྒྱལ་སྤྱིའི་གི་ཁྱོན་ཡོངས་ལ་དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད་སྲིད་གཞུང་གི་ངོས་ནས་ཡིན་ན་རེད། ད་བཙན་བྱོལ་དུ་ཡོད་པའི་གི་ཨ་ནི་བོད་པ་ཚོས་གི་ད་ཅིག་བོད་རང་བཙན་བསྐྱར་གསོ་དང་། ཨ་ནི་ཅིག་བོད་མིའི་གི་ད་གནས་བབ་དེ་བསྐྱར་གསོ་བྱེད་ཕྱོགས་ཀྱི་ད་རང་བཙན་འཐབ་རྩོད་ལ་ཞུགས་པ། ད་དེའི་སྐོར་ལ་མང་པོ་ཞིག་ཅིག་མཛད་རྣམ་རྒྱང་ཆེན་རོལ་མཚོ་གི་དུས་ཚོད་ནང་ལ་ཡོད་པ་རེད། ད་དེའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ད་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་ད་བཙན་བྱོལ་བོད་མིའི་གི་གནས་བབ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་བཙན་བྱོལ་བོད་མིའི་གནས་བབ་དང་། ཨ་ནི་བོད་པའི་གི་གནས་བབ་དང་དཀའ་རྙོག་དང་། ལྷག་པར་དུ་གནས་ཡུལ་རྒྱ་གར་རྒྱལ་ཁབ་ཀྱི་ད་ཅིག་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད། ངོས་ལེན་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་ལྷག་པར་དུ་དེ་ནས་བོད་མིའི་གི་ད་གནས་སྟངས་ག་འདྲ་ཅིག་ཡིན་མིན། ད་ག་ནང་བཞིན་གྱི་དེ་ནས་རྒྱ་ནག་དམར་པོའི་སྲིད་གཞུང་གི་དེ་ནས་བསམ་བློ་དང་ལྟ་བ་དང་ལས་ཀ་བྱེད་ཕྱོགས་ག་འདྲ་ཅིག་ཡོད་མེད་དེ་ཚོ་ཚང་མ་ལ་དེ་རྒྱལ་བ་རིན་པོ་ཆེ་གིས་དཔེ། རྒྱལ་བ་རིན་པོ་ཆེ་གིས་དེ་ནས་ཧ་ཅང་གི་དེ་ནས་ཐུགས་ཞིབ་ནན་ཏན་གནང་བ་དང་དཔྱད་ཞིབ་ནན་ཏན་གནང་བ་དེ་ཡིན་དུས། ད་མཐའ་མའི་གི་ཨ་ནི་འབབ་ས་དེ་ད་རྒྱ་བོད་གཉིས་ཀྱི་བར་ལ་ལྷག་པའི་གི་དཀའ་རྙོག་དེ་ད་བོད་པ་གིས་བཟོ་ཕྱོགས་ཅིག་མེད་པ་དེ་རྒྱ་མི་རང་གིས་བཟོས་པ། རྒྱ་མི་གིས་ད་བོད་ཀྱི་ས་ཐོག་ལ་ཚུར་ཡོང་ནས་བཙན་འཛུལ་བྱས་པ་མ་ཚད། ཨ་ནི་ད་དུང་ཡིན་ན་ཡང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ད་དཔལ་འབྱོར་ད་ག་རེ་ཡིན་པ་ཡིན་ན། གསོན་པོ་གནས་ཡག་གི་གོ་སྐབས་ད་མེད་པ་བཟོ་བཞིན་པའི་གི་གནས་སྟངས་ཧ་ལས་པ་གི་ཛ་དྲག་པོ་ཡོད་པ་ཡིན་པ་སོང་ཙང་། ཨ་ནི་གནས་སྟངས་དེ་ཚོའི་ནང་ལ་དེ་ནི་ད་མ་མཐའ་ཡང་ཨ་ནི་བོད་རིགས་དེ་བོད་མི་མང་དེ་ཨ་ནི་བོད་ཀྱི་རྒྱལ་ཁབ་དང་མི་རིགས་དང་རིག་གཞུང་དེ་ཚོ་ད་ཅིག་ག་ཟེར་དགོས་རེད། ད་འཇིག་རྟེན་གྱི་ཐོག་ལ་ད་ཨ་ནི་ཤུལ་མེད་དུ་མ་སོང་བར་གསོན་པོ་གནས་དགོས་ཡ་དེ་གལ་ཆེན་པོ་བརྩིས་ནས། དེ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ཐབས་ལམ་མེད་པའི་ཐབས་ལམ་དང་། ཨ་ནི་ཐབས་ལམ་ད་ལྟའི་གི་གནས་བབ་ཀྱི་ཐོག་ལ་ཐབས་ལམ་ཡག་ཤོས་ཅིག་ཡིན་པ། ཡིན་དུས་དེ་ནི་དབུ་མའི་ལམ་གྱི་ད་གཉིས་སྨན་གྱི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་འདི་གི་ད་བོད་ཀྱི་བདེན་དོན་གསལ་ཡག་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཐོག་ལ་ད་ཕེབས་པ་ཅིག་ཡིན་པ་དེ་ད་དེབ་འདི་གི་ནང་ལ་ཨ་ནི་གསལ་བཤད་བྱས་ནས་གསལ་བོ་བྱས་ནས་ཡོང་གི་འདུག་བ། ད་དེ་ཡིན་དུས་ད་འདི་འདྲའི་གི་ཨ་ནི་ཐོག་ནས་དེ་ནས་ང་ཚོའི་གི་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་དེ་ནས་བོད་གཞུང་མང་གཉིས་ཀྱིས་ད་གཏན་འབེབས་བྱས་པའི་གི་དེ་ནས་དབུ་མའི་ལམ་གྱི་ད་ནང་དོན་ཡིན་པ་ཡིན་ན། ད་འདི་གི་དབུ་མའི་ལམ་གྱི་སྙིང་དོན་དང་། ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་ནང་དོན་བཤད་པ་ཟེར་ཡ་འདིའི་ནང་ནས་ད་འགྲེལ་བཤད་ཕར་གསལ་བོ་གསལ་བོ་བྱས་ནས་བརྒྱབ་པ། དེ་འགྲེལ་བཤད་དེ་བརྒྱབ་པ་དང་། ཨ་ནི་དང་པོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་དེ་དབུ་མའི་ལམ་གྱི་གོ་རྟོགས་ཆེན་པོ་ཡོད་པ་དང་། མི་མང་གི་དེ་ནི་སྤྱི་མོས་དང་མང་མོས་ཀྱི་ད་ཅིག་ཐག་གཅོད་ཀྱི་རིམ་པ་དེ་ཡག་པོ་ཅིག་བྱུང་བ་དང་། ཨ་ནི་དེའི་རྗེས་ལ་ཡ་ད་དངོས་སུ་ཨ་ནི་ཅིག་རྒྱ་ནག་དམར་པོའི་སྲིད་གཞུང་དང་མཉམ་དུ་དེ་ནི་དབུ་མའི་ལམ་གྱི་ཐོག་ལ་ད་སྐད་ཆ་བཤད་རྒྱུ་ཡོད་པ། ཨ་ནི་སྐད་ཆ་བཤད་ནས་ད་བོད་ཀྱི་དེ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་ཨ་ནི་བཙན་བྱོལ་བོད་མིའི་གི་སྐུ་ཚབ་ལབ་ན་འདྲ། བོད་ཀྱི་བོད་མི་མང་གི་ད་སྐུ་ཚབ་ལབ་ན་འདྲ། ད་གང་ལྟར་མིང་ག་འདྲས་བཏགས་པ་མ་བཏགས་ན་ཡང་། ད་གང་ལྟར་རྒྱལ་བ་རིན་པོ་ཆེ་ནི་ཨ་ནི་བོད་མི་མང་གི་ད་ངོ་བོ་གཅིག་རེད་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་ལབ་ན་འདྲ། བོད་མི་མང་ལབ་ན་འདྲ། ད་དེ་ལ་ཡ་ཅིག་མགོ་དང་སྐེ་ཟེར་དབྱེ་བ་སོ་སོ་ཕྱེ་འགྲོ་ས་མེད་པ་རེད་བ། མིང་ཐ་དད་ཡིན་པ་ཡིན་ན་ཡང་། ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕེབས་པ་དེ་བོད་མི་མང་གི་སྐུ་ཚབ་ཅིག་ཡིན་དུས་ཨ་ནི་རྒྱ་མི་མཉམ་དུ་ལ་ད་གང་ལྟར་སྐད་ཆ་དེ་བཤད་ཡོད་རེད་བ། ད་མིང་ག་འདྲ་ཡིན་པ་ཡིན་ན་དོན་དག་དེ་དེ་འདྲ་ཅིག་གི་ཐོག་ལ། དེ་ཡིན་དུས་དེ་ནི་བཙན་བྱོལ་བོད་མི་གི་ད་མང་མོས་ཡོད་པ་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་ད་བསམ་ཚུལ་དེ་ཚོ་དཔེ་ཡིན་པ་ཡིན་ན་དཔེ་བརྟན་པོ་དང་ཨ་ནི་ཅིག་ཁ་ཞེ་གཉིས་མེད་ཡིན་པ་དྲང་བདེན་ཡིན་པ་ད་གནས་ཚུལ་དེ་ཚོ་དེ་ནི་རྒྱ་ནག་གི་ད་དམར་ཤོག་སྲིད་གཞུང་གི་མཉམ་དུ་དེ་ནི་ཅིག་མི་དང་མི་ཐུག་ནས་གདོང་དང་གདོང་གཏུག་ནས་ད་སྐད་ཆ་ཕར་བཤད་པའི་སྐབས་སུ་ཨ་ནི་ད་དེའི་གི་རྒྱ་ནག་གི་ད་དམར་པོའི་སྲིད་གཞུང་གི་ངོས་ནས་འགོ་དབུ་ཁྲིད་དེ་ཚོ་ད་ཅིག་བོད་ཀྱི་གནས་བབ་ལ་ཅིག་ཐག་གཅོད་བྱེད་ཡག་གི་དེ་ནི་བློ་ཁོག་མི་གནང་པ། དེ་ནི་ག་ཟེར་ན་ད་བོད་པའི་གི་ཆབ་སྲིད་ཀྱི་དེ་སྒྲོམ་གཞི་འདི་ཨ་ནི་ཁོང་ཚོར་ཕར་བསྟན་པའི་སྐབས་སུ་ད་ཁོང་ཚོ་གི་ཨ་ནི་ཅིག་འབྱུང་འགྱུར་ཅིག་ཡོང་གི་རེད་བསམ་པའི་གི་དོགས་པ་རྣམ་རྟོག་བྱས་བསྡད་པ་མ་གཏོགས་ཨ་ནི་ཅིག་ཚོ་ལན་རྒྱུ་མཚན་ཡང་དག་པ་ཅིག་རྒྱག་ཐུབ་ཀྱི་མེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ནི་ད་དེ་ཁ་གཡར་ས་དང་ལག་པ་ཆེ་ས་མང་པོ་ཅིག་བྱས་བསྡད་པ་མ་གཏོགས་པའི་གི་ད་གང་ལྟར་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་ད་རྒྱ་ནག་དམར་པོའི་སྲིད་གཞུང་གིས་སོ་སོའི་རྒྱལ་ཁབ་ཀྱི་གཏན་ལ་ཕབ་པའི་གི་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་སོ་སོ་རང་ཉིད་ཀྱིས་ལག་བསྟར་བྱེད་ཐུབ་ཀྱི་མེད་པ། ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་དེ་ག་ཟེར་དགོས་རེད། ད་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་སྒང་ལ་བརྟེན་ནས་དེ་ནས་ལས་ཀ་བྱེད་ཀྱི་ཡོད་པ་ཅིག་ཡིན་ན་མ་གཏོགས་པའི་གི་ད་ཅིག་རྩ་ཁྲིམས་དང་བཅའ་ཁྲིམས་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་གཏན་ལ་ཕབ་པའི་གི་དེ་ནས་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་ལག་བསྟར་ཡོད་ཁས་ལེན་ཡོད་པ་ཡིན་ན་ཤོག་ཐོག་གི་རི་མོ་ཙམ་མ་ཡིན་པ་དོན་དངོས་དུ་ད་འདི་རྒྱལ་ཁབ་ཀྱི་ལག་ལེན་ཡོད་པ་ཅིག་ཡིན་པ་ཡིན་ན་དེ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཁས་མ་ལེན་རང་ལེན་ཡིན་པ། ད་ཁས་བླངས་ཚར་བ་རྗེས་ལ་དེ་ལག་བསྟར་བྱེད་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ནང་བཞིན་བྱས་པ་ཡིན་ན་དེ་ནི་རྒྱ་བོད་གཉིས་ཀྱི་བར་ལ་དེ་ནི་འཐབ་རྩོད་དང་རྙོག་དྲ་དང་དཀའ་ངལ་དེ་ཚོ་མི་ཡོང་པ་དེ་ནི་གཉིས་ཀ་ལ་ཕན་ཐོགས་ཡོད་པའི་གི་དེ་ནི་ཧ་ཅང་གི་དེ་ནི་གལ་གནད་ཆེ་བའི་གི་རང་བཞིན་ཅན་ཞིག་ཡིན་པ་དེ་ད་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་འདིའི་ཐོག་ནས་ད་འགྲེལ་བཤད་ཡག་པོ་ཅིག་ཕོག་ཡོད་པ་རེད་བ། དེ་ཡིན་དུས་ད། དེ་ནས་དབུ་མའི་ལམ་གྱི་ད་གྲུབ་འབྲས་དེ་ལ་ད་ཁོང་གིས་གླེང་ཡོང་བའི་སྐབས་སུ་དེ་ནས་དཔེ་ཆ་བཞག་ན་ད་དབུ་མའི་ལམ་གྱི་སྲིད་བྱུས་དང་འདི་འདྲའི་གི་ལག་བསྟར་བྱས་ནས་ད་བྱེད་པའི་སྐབས་སུ་ད་རྒྱ་གར་གནས་ཡུལ་རྒྱ་གར་རྒྱལ་ཁབ་ཡིན་ན་ཡང་ཨ་ནི་ཅིག་བོད་པའི་གི་གནས་བབ་ག་རེ་ཡིན་ན་བློ་བདེ་པོའི་ཐོག་ནས་ཁས་ལེན་བྱེད་ས་ཡོད་པ། ཅིག་དཔེ་རྒྱ་ནག་ལ་ཞེ་པོ་ཅིག་ངོ་སྤྲོད་མི་དགོས་པ། ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བཙན་བྱོལ་བོད་མིའི་གི་བཙན་བྱོལ་བོད་གཞུང་གི་ད་གང་ལྟར་བོད་མིའི་གི་སྒྲིག་འཛུགས་ཀྱི་ད་དབུ་ཁྲིད་རྣམ་པ་འགྲོ་བཞུགས་དང་ཕེབས་ཕྱོགས་ལས་འགུལ་སྤེལ་ཕྱོགས་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་འགྲེལ་བཤད་བརྟན་པོ་རྒྱག་ཡ་ཡོད་པ་དང་གུ་ཡངས་པོ་ཆགས་ས་ཡོད་པ་ཅིག་ད་དེ་འདྲའི་གི་ཨ་ནི་ཧ་ཅང་གི་ཡག་པོ་ཅིག་བྱུང་ཡོད་པ། དེ་ཡིན་དུས་དེ་ནས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་གང་ལྟར་བོད་ནང་གི་གནས་བབ་དེ་ཨ་ནི་འགྱུར་ལྡོག་ཆེན་པོ་གང་ལྟར་ཕྱིན་ཡོད་པ་རེད་བ། འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དེ་རྒྱ་མིའི་གི་ལམ་རྐྱང་ཁོ་ར་ནས་ཁ་བྲལ་དང་ཁ་བྲལ་ཟེར་ནས་དེ་ནས་རྦད་དེ་ཁ་འདྲ་མི་འདྲ་གཡར་ས་མེད་པ། ཨ་ནི་ཅིག་གང་བྱུང་མང་བྱུང་བྱས་ནས་ཅིག་དམར་གསོད་བཏང་ཡག་དང་ཅིག་བཙོན་འཇུག་བྱེད་ཡག་དང་དེ་འདྲའི་རང་མེད་པ་ཞིག་ཅིག་ད་ནུས་པ་ཆེན་པོ་ཅིག་ཅིག་བཏོན་དགོས་པ་རེད་བ། འདི་འདྲའི་གི་ད་ནུས་པ་ཆེན་པོ་ཅིག་ཐོན་ཡོད་པ་འདི་འདྲ་རེད་འདུག་ད་དབུ་མའི་ལམ་འདི་གི་ཐོག་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཁོང་རང་གི་ད་ཅིག་ཁོང་ད་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ཆབ་སྲིད་ཀྱི་འགན་དབང་བཞེས་ནས་ད་བཙན་བྱོལ་ལ་ཕེབས་ནས་ད་ལོ་ངོ་མང་པོ་གི་རིང་ལ་ད་ཆབ་སྲིད་ཀྱི་ཉམས་མྱོང་རྒྱལ་སྤྱིའི་གི་འགྱུར་འགྲོས་ད་དེ་ཚོ་ཚང་མ་ལ་མྱོང་བ་ཕྱོགས་བསྡོམས་བྱས་པའི་གི་དེ་ནས་མ་འོངས་པའི་གི་ད་ཅིག་བོད་མིའི་གི་དེ་ནས་ཐག་གཅོད་བྱེད་ཡག་གི་ད་སྲིད་བྱུས་ཡག་པོ་ཅིག་ད་ཁོང་གི་ཐུགས་ལ་འཁྲུངས་པ། དེ་ནི་གྲོས་ཚོགས་ཀྱི་རིམ་པ་བཞིན་དུ་དེ་ནས་རྒྱབ་སྐྱོར་དང་དེ་འདྲ་བྱས་ཡོད་པ། ད་ག་ནང་བཞིན་གྱི་དེ་ནས་ཨ་རི་དང་གཞན་པའི་གི་ད་རྒྱལ་ཁབ་མང་པོ་ཅིག་གིས་ཡིན་པ་ཡིན་ན་ཡང་ད་དེ་ལ་ཡང་ད་གང་ལྟར་རྒྱབ་སྐྱོར་དབུ་མའི་ལམ་སྲིད་བྱུས་དེ་ལ་ཡང་ད་རྒྱབ་སྐྱོར་ཚད་ལྡན་ཡོད་པ་དང་ཨ་ནི་འོ་དེ་འདྲའི་གི་ད་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་ཅིག་བརྟན་པོ་ཡིན་པ་དང་ཨ་ནི་འགྱུར་བ་ཅིག་གཏོང་དགོས་པ་ཡིན་ན་ཡང་མ་འོངས་པའི་གི་ཨ་ནི་ཅིག་བོད་ཕྱི་ནང་གཉིས་ལྷག་པར་དུ་ཨ་ནི་ཅིག་བོད་མི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་པའི་གི་དེ་ནས་བོད་མི་ཚོ་གི་མཉམ་འདུས་ཀྱི་ཐོག་ནས་མང་མོས་ཀྱི་ཐག་གཅོད་བྱས་ནས་འགྱུར་བ་ཅིག་གཏོང་ན་མ་གཏོགས་པའི་གི་དེ་ནས་མི་རེ་རེ་གཅིག་གཉིས་ཅིག་གི་བསམ་ཚུལ་བཤད་ནས་དེ་ནས་འགྱུར་བ་གཏོང་ཐུབ་ཀྱི་མ་ཡིན་པ། གཏོང་ཐབས་མེད་པ། འོ་ད་དེ་འདྲའི་ཞེས་ཀྱི་གནད་འགག་ཆེན་པོ་གི་ཐོག་ནས་ཐག་གཅོད་རང་བཞིན་ལྡན་པ་ད་ཁོང་གི་དེབ་ཀྱི་ནང་ལ་ད་གསལ་པོ་ཞེ་པོ་བྱས་ནས་བྲིས་གནང་བཞག་ད་ག་ནང་བཞིན་གྱི་ད་དབུ་མའི་ལམ་གྱི་ཅིག་ཆོད་སེམས་འདྲ་བོ་དང་ཐག་ཆོད་པའི་གི་བསམ་བློ་དེ་ག་རེ་ཟེར་ན་དཀའ་རྙོག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ནི་འཚེ་བ་མེད་པ་དང་གུ་ཡངས་པོ་དང་ཨ་ནི་ཕན་ཚུན་བར་ལ་བསམ་ཤེས། དེ་ནི་རང་གཞན་གཉིས་ཕན་གྱི་བསམ་བློ་བསྐྱངས་ནས་དེ་ནས་དེའི་གི་ག་ཟེར་དགོས་ཐབས་ལམ་དེ་ད་སེལ་རྒྱུ་ཡིན་པ་དེ་ད་བཤད་ཀྱི་ཡོད་རེད་བ། འདི་ཡིན་དུས་དེ་ནས་དབུ་མའི་ལམ་གྱི་ཆོད་སེམས་དེ་ད་ཅིག་ག་ཟེར་དགོས་གཙང་མ་ཡིན་པ་དང་གནད་འགག་ཁེ་ཕན་ཅིག་ནས་ཨ་ནི་ཅིག་ཡང་ཁེ་ཕན་མེད་པའི་སྐབས་སུ་ལམ་སང་འགྱུར་བ་འགྲོ་ཆོག་ཆོག་དེ་འདྲ་མ་ཡིན་པ། ད་གང་ལྟར་བོད་ཀྱི་གནས་བབ་དེ་ཨ་ནི་ཅིག་བོད་པ་རང་ལ་དེ་ནི་ཕན་ཐོགས་ཡོད་པ། རྒྱ་མི་གི་དམར་པོའི་སྲིད་གཞུང་གི་ཨ་ནི་ཅིག་ལ་ཞེ་པོ་ཅིག་གི་ད་ཅིག་གྱོང་གུད་མེད་པ། འོ་དེ་འདྲ་བྱེད་ཀྱི་གྱོང་གུད་གང་ཡང་མེད་པ་རེད་བ། དེ་འདྲ་བྱེད་དུས་དེ་ནས་ག་ཟེར་དགོས་ད་རྒྱ་བོད་གཉིས་ཀ་ལོ་ཨ་ནི་ཞི་བདེ་མཉམ་གནས་ཀྱི་ཐོག་ནས་མི་ཚེ་སྐྱེལ་ཡག་གི་ད་འདྲ་གི་དེ་ལམ་སྟོན་ད་ཟབ་པོ་ཅིག་ཡོད་བསྡད་པ་དེ། ཐབས་ཇུས་ཟབ་པོ་ཅིག་ཡོད་བསྡད་པ་དེ་ད་ད་རེས་ཀྱི་ཕྱག་དེབ་དེའི་ནང་ལ་ད་གསལ་པོ་བྱས་ནས་གསུངས་བཞག་ད་ག་ནང་བཞིན་གྱི་དེ་ནས་དབུ་མའི་ལམ་གྱི་ད་ལས་འགུལ་འདྲ་བོ་ཅིག་སྤེལ་བ་ཡིན་ན་ཡང་ཨ་ནི་ཅིག་ང་ཚོ་བདེན་པ་ལ་གཞི་ལ་བཞག་ནས་དེ་ནས་དབུ་མའི་ལམ་གྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ། དེ་ཡིན་པ་ཡིན་ན་ཅིག་ད་བདེན་པའི་གི་ལས་འགུལ་ག་འདྲ་སྤེལ་བ་ཡིན་ན་ཡང་ ད་ཞི་དྲག་གཉིས་ཡོད་པའི་གི་ནང་ནས་དེ་འཚེ་མེད་ཞི་བའི་གི་ད་ལམ་ནས་ད་ལས་འགུལ་སྤེལ་རྒྱུ། དེ་ཡིན་པ་ཡིན་ན་ཅིག་སོ་སོ་གི་ཁ་གཏད་ལ་ད་ཕར་ཁ་གཏད་བཅག་པའི་སྐབས་སུ། དེ་ནས་ཅིག་སེམས་ཡིན་པ་ཡིན་ན་ད་ཁོང་སེམས་ཆེན་པོ་མེད་པ། ངག་གི་ཡིན་པ་ཡིན་ན་དྲག་པོ་དང་ད་ལུས་ངག་ཡིད་གསུམ་གྱི་རྩུབ་སྤྱོད་བྲལ་བའི་སྒོ་ནས་ཨ་ནི་ཅིག་རང་གི་བདེ་སྐྱིད་དང་ཨ་ནི་གཞན་ལ་གནོད་སེམས་མེད་པའི་ཐོག་ནས་དེ་ལག་བསྟར་བྱེད་དགོས་པའི་ཐོག་ལ། དེ་ནས་ལམ་སྟོན་ད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ཟབ་པོ་ཡོད་པ་དང་ཨ་ནི་བོད་མི་མང་གི་ངོས་ནས་ངེས་ཤེས་ཟབ་པོ་ཡོད་པ། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྤྱི་མོས་ཀྱི་དེ་ད་གཏན་འབེབས་ཡང་དག་པ་བྱས་པ། འོ་དེ་འདྲ་བྱས་ཀྱི་ད་དེབ་དེའི་ནང་ལ་གསལ་བོ་བྱས་ནས་ད་འདུག་ཟེར། ད་གཙོ་བོ་དེབ་ཀློག་ན་དེ་ན་ཧ་གོ་གི་རེད་བ། ད་དོན་ཚན་གསུམ་པ་དེ་ཨ་ནི་ཅིག་དབུ་མའི་ལམ་དེའི་ཐོག་ལ་ད་ག་ཟེར་དགོས་རེད། ང་ཚོ་གི་ད་བསམ་ཚུལ་ད་འདྲ་མི་འདྲ་དེ་འདྲ་ཡོང་ཆོག་གི་རེད་བ། ད་ང་རང་གི་ཨ་ནི་དབུ་མའི་ལམ་དེ་ལ་ཅིག་ག་དུས་ཡིན་ན་གུས་ཞབས་ཆེན་པོ་དང་ཨ་ནི་རིན་ཐང་ཆེན་པོ་ཞིག་ཡོད། ད་དབུ་མའི་ལམ་དེ་ཨ་ནི་ག་དུས་ཡིན་པ་ཡིན་ན་ད་ཨ་ནི་ག་ཟེར་དགོས་རེད། བོད་དེ་ཨ་ནི་རྒྱ་མིའི་ཆ་ཤས་མིན་པ་རེད་བ། གང་ཟེར་ན། ད་དེ་གི་དབུ་མའི་ལམ་གྱི་མཐའ་དེ་བཞག་ཡོང་སྐབས་སུ་ད་ལྟ་ཨ་ནི་རྒྱ་མིའི་གི་དབང་སྒྱུར་གདུག་རྩུབ་ཅན་གྱི་དབང་སྒྱུར་བློ་ཡུལ་ལ་ཤོང་དཀའ་བའི་བོད་ཀྱི་མི་རིགས་དང་རིག་གཞུང་ཨ་ནི་བོད་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ལ་མིང་ཙམ་ཡང་མེད་པ་ཞིག་ནས་ད་མེད་པ་བཟོ་ཡག་གི་རྒྱ་མིའི་གི་ད་ཧ་ཅང་གི་གནག་སེམས་དང་ལྡན་པའི་གི་དེ་ནས་གུ་དོག་རིང་ལུགས་ཀྱི་ད་བསམ་བློ་ཅིག་འདུག་བ། དེ་མཐའ་གཅིག་ཏུ་མཐའ་གཅིག་བཞག་འདུག་བ། ད་དཔེར་ན། དེ་ཡིན་དུས་ད་དེང་སང་ཡིན་ན་ད་བོད་ཟེར་ཡ་དེ་ཊི་བེཊ་ཟེར་ཡ་འཛམ་གླིང་ཐོག་ལ་རྒྱལ་སྤྱིའི་ཡོངས་གྲགས་ཡོད་བསྡད་པ་དེ་སོགས་ནས་ད་ཤིས་ཙང་ཟེར་ཡ་གི་ཚིག་དེ་སོགས་དེ་ནི་བཞག་ཡ་དེ་དུས་མིང་ཡང་གསུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ནང་ལོགས་ལ་ཆོས་དང་རིག་གཞུང་གང་ཡང་གནས་ས་མེད་འགྱུར་གྱི་བཟོ་གི་ཡོད་རེད་བ། ད་དེ་ཚོ་དཔེ་དེ་ག་དུས་ཡིན་ན་ད་བོད་པ་ཚོའི་གི་ངོས་ནས་རེད། དེ་ནས་བདེན་པ་གི་ངོས་ནས་རེད། ག་འདྲས་ཅིག་གི་རང་དབང་གི་ངོས་ནས་རེད། ག་འདྲས་ཅིག་ལ་གཞི་བཞག་པ་ཡིན་ན་དེ་རྒྱ་ནག་གི་ད་དམར་པོའི་སྲིད་གཞུང་གི་ད་འགྲིག་གི་མེད་པ། དེ་ལ་ང་ཚོ་གི་ཁ་གཏད་མཐའ་གཅིག་ཏུ་བཅག་དགོས་པ་དང་ཨ་ནི་འདི་མཚམས་འཇོག་དགོས་པ། ད་དབུ་མའི་ལམ་གྱི་ཨ་ནི་དགོངས་དོན་གྱི་ད་མཐའ་གཅིག་དེ་རེད་འདུག་བ། མཐའ་གཞན་པ་དེ་ད། ཨ་ནི་འདས་ཟིན་པའི་བོད་ཀྱི་ལོ་རྒྱུས་དེ་ད་རང་བཙན་ཡིན་པ་ཁས་ལེན་པའི་ཐོག་ལ། ཨ་ནི་བོད་ཀྱི་ད་ལྟའི་གནས་བབ་དེ་དཀའ་ངལ་ཆེན་པོ་ནང་ལ་མ་བསྡད་ཡ། བོད་པ་ཚོ་སོ་སོའི་གི་དེ་ནས་ཡུལ་སྲོལ་གོམས་གཤིས་དང་རིག་གཞུང་དང་ཨ་ནི་སོ་སོའི་གི་ད་ཅིག་ཁོར་ཡུག་དེ་ཚོ་རང་བདག་བྱེད་ཆོག་པའི་གི་དེ་ནས་དེ་ཐོབ་སོང་བ་ཡིན་ན། ད་མཚན་མཐུན་རང་སྐྱོང་དང་མིང་དོན་མཚུངས་པའི་རང་སྐྱོང་ཟེར་ག་ཤེད་ན་མ་ཤེས། དེ་ཐོབ་སོང་བ་ཡིན་ན་ཨ་ནི་ཅིག་རང་བཙན་བསྐྱར་གསོ་མི་བྱེད་པ། དངོས་མེད་ཀྱི་རང་བཙན་ཡིན་པ་དེ་ཨ་ནི་བསྐྱར་གསོ་བྱས་ནས་ད་འཐབ་རྩོད་མི་བྱེད་པ། འོ་ད་དེ་གི་ད་མཐའ་གཉིས་དེ་ད་སྐད་ཆ་བཤད་ཡོང་གི་འདུག་དེ་ཡིན་དུས་ད་སྤྱིར་བཏང་གི་ཨ་ནི་ང་ཚོ་བོད་ཞེས་པའི་གི་ཐ་སྙད་དེ། ག་དུས་ཡིན་ན་བོད་ཟེར་ཡ་དེ། མང་པོ་ཅིག་གིས་དེའི་ཐ་སྙད་དེའི་ཁྱབ་ཁོངས་ལ་ཆབ་སྲིད་ཁོ་ན་གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ངས་བལྟས་ཚེ་འགྲིག་ཡོད་མ་རེད་བསམ་གྱི་འདུག་དབུ་མའི་ལམ་དགོངས་དོན་ཡིན་ན་ད་ག་རང་རེད་འདུག་བ། བོད་ཞེས་པ་དེ་ཨ་ནི་ཅིག་དཔེར་ན། ད་སྔོན་མ་བོད་བཙན་པོའི་སྐབས་ཀྱི་ཡོད་རེད། དེ་ནས་བོད་སིལ་བུ་ཡོད་རེད། དེ་ནས་བོད་ས་སྐྱ་ས་སྐྱའི་སྲིད་གཞུང་དང་ད། དེ་ནས་མར་རིན་སྤུངས་པ་དང་སྡེ་པ་གཙང་པ་དང་ད་དགའ་ལྡན་ཕོ་བྲང་གི་སྲིད་གཞུང་རིམ་པ་བཞིན་པའི་གི་དེའི་སྲིད་གཞུང་གི་ཁྱབ་ཁོངས་ཙམ་ལ་དེ་ནས་བོད་ཟེར་གི་མ་རེད་བ། བོད་ཟེར་ཡ་དེ་ཨ་ནི་ཅིག་རིག་གཞུང་དང་ཆོས་ལུགས་དང་ཨ་ནི་ཅིག་སྐད་ཡིག་དེ་ཚོ་གི་ཨ་ནི་ཁྱབ་ཁོངས་ཚང་མ་ལ་བོད་ཟེར་ཡ་དེ་ཡོད་བསྡད་དུས་ཨ་ནི། དེའི་ཁྱབ་ཁོངས་དེ་ལ་ད་བོད་ཞེས་པའི་གི་ཐ་སྙད་དེ་འཇོག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་ཅིག་ཆབ་སྲིད་ཀྱི་ཨ་ནི་ས་ཁོངས་ཙམ་དང་། དཔེར་ན་དགའ་ལྡན་ཕོ་བྲང་པའི་ཆབ་སྲིད་ཀྱི་ས་ཁོངས་ཙམ་དང་སྡེ་པ་གཙང་པ་ལ་སོགས་པའི་ཆབ་སྲིད་ཀྱི་ས་ཁོངས་ཙམ་མ་ཡིན་པ། མི་རིགས་གཅིག་གི་ཨ་ནི་སྐད་ཡིག་དང་རིག་གཞུང་དང་ཆོས་ལུགས་ཀྱི་ཁྱབ་ཁོངས་ཡིན་པ། ད་སྔོན་མ་དགའ་ལྡན་ཕོ་བྲང་སྐབས་སུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ད་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་སའི་གི་ད་བོད་ཀྱི་ས་ཁོངས་ཆ་མཚོན་ན་དེ་ནི་མདོ་དབུས་ཁམས་གསུམ་ད་མ་ཚུད་པ་ཅིག་དེའི་མངའ་འོག་ལ་མ་འདུས་པ་ཅིག་ཡོད་མ་རེད་བ། དེ་ཡིན་དུས་དེ་ནས། དེ་ཆབ་སྲིད་ཀྱི་སྒྲོམ་གཞི་ཆུང་ཆུང་ཅིག་གི་སྐད་ཆ་ཙམ་མ་ཡིན་པར་མི་རིགས་རིག་གཞུང་སྐད་ཡིག་ཅེས་པ་རེད་བ། ད་དེ་ཚང་མ་ལོ་བོད་ཞེས་པ་དང་བོད་པ་ཞེས་པའི་གི་ཐ་སྙད་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པ་ཡིན་པ་སོང་ཙང་དེ་ཚོ་རུག་རུག་བྱས་ནས་བསྡད་ཀྱི་ཡོད། བསྡད་རྒྱུ་ཡོད་བ། དེ་དགོས་ཀྱི་ཡོད་བ། དེ་ན་དེ་ནས་ཁོ་སོ་སོ་གི་མི་རིགས་གཅིག་པ་དང་རིག་གཞུང་གཅིག་པ་དང་སྐད་ཡིག་གཅིག་པ། དེ་ནས་ཆོས་ལུགས་གཅིག་པ་ཡུལ་སྲོལ་གོམས་གཤིས་གཅིག་པ་དེ་མཉམ་གནས་བྱེད་རྒྱུ་དེ་དེ་ནས་ག་ཟེར་དགོས། འགྲོ་བ་མི་ཙམ་མ་ཡིན་པའི་གི་ད་འགྲོ་བ་ཚང་མའི་གི་ཨ་ནི་བདེ་སྐྱིད་ཅིག་ཆགས་བསྡད་ཡོད་བ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ཆ་མཚོན་པ་ཡིན་ན་ད་བོད་སིལ་བུ་ཐོར་བུའི་གི་རྗེས་ལ། ཨ་ནི་དེའི་གི་མི་རིགས་ས་ཁོངས་མི་རིགས་གཅིག་པ་ཡིན་པའི་གི་ས་ཁོངས་དེ་གཅིག་གྱུར་བྱས་ནས་ཨ་ནི་འཚོ་སྡོད་བྱེད་དགོས་རྒྱུ་དེ་ད་དབུ་མའི་ལམ་གྱི་ཆབ་སྲིད་ཡིན་དུས་འདི་དངོས་གནས་དྲང་གནས་ཀྱི་ཆོས་ལུགས་དང་རིག་གཞུང་གི་ཁྱབ་ཁོངས་བཤད་པ་ཡིན་ན་ཨ་ནི་སྔོན་མ་སྔོན་མའི་གི་ད་དེ་ག་ཟེར་དགོས་རེད། སྲིད་འཛིན་ལམ་ལུགས་ཀྱི་ཁྱབ་ཁོངས་གོ་ས་དོག་པོ་གཅིག་པུ་ཙམ་མ་ཡིན་པ་མི་རིགས་རང་གི་ཅིག་འབྱུང་འགྱུར་གྱི་བདེ་སྐྱིད་དང་ཕུགས་བསམ་ཚད་ལྡན་ཅིག་ཡོང་བ། བདེ་སྐྱིད་ཚད་ལྡན་ཅིག་ཐོབ་ཡག་གི་ཆེད་དུ་དེ་ནི་འདི་རླབས་ཆེན་གྱི་དགོངས་གཞི་ཁྱད་པར་བ་ཅིག་ད་བོད་རང་ལ་ཡིན་ན་དེ་ཁེ་ཕན་ཆེན་པོ་ཡོད་བསྡད་པ། རྒྱ་མི་ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་ད་ལྟ་ཨ་ནི་ཅིག་རྒྱ་ནག་སྟོབས་ཆེ་བའི་གི་རྒྱལ་ཁབ། རྒྱ་ནག་དམར་པོའི་སྲིད་གཞུང་དེ་སྟོབས་ཆེ་བའི་གི་རྒྱལ་ཁབ་ཅིག་འཛམ་བུ་གླིང་གི་དབུ་ཁྲིད་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དབུ་ཁྲིད་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ནས་སོ་སོ་གི་དེ་ནས་དབུ་ཁྲིད་བྱེད་པ་ལ་འཛམ་བུ་གླིང་གི་དབུ་ཁྲིད་བྱེད་པ་ལ་དེ་ནས་དབུ་ཁྲིད་བྱེད་མཁན་དེ་གི་དེ་ནས་ངག་གིས་བཤད་པའི་སྐད་ཆ་དང་ལག་ལེན་བསྟར་བའི་གི་ལས་ཀ་དང་སེམས་ནང་གི་བསམ་བློ་ཚང་མ་ལོ་མི་གཞན་པ་ལས་ཡག་པ་དང་མཆོག་ཏུ་གྱུར་པ་དང་མིག་དཔེ་ཡར་ལྟ་བྱེད་ས་ཅིག་དགོས་ཀྱི་རེད་བ། དེ་ཡོད་པ་ཡིན་ན་གཞི་ནས་དེ་ནས་མི་གཞན་པ་གི་དབུ་ཁྲིད་བྱེད་ཐུབ་ཀྱི་མ་གཏོགས་པའི་གི་ཕྱི་ལོགས་ལ་ཁ་ནས་མཛེས་པོ་ཅིག་བཤད་སྤྱོད་པ་ཡིན་མདོག་ཁ་པོ་བསྟན་པ་ཙམ་ཞིག་གིས་དོན་དམ་པ་སོ་སོ་གི་ཨ་ནི་ཅིག་ནང་ལོགས་ལ་དེ་ནས་ཕྱིན་ཅི་ལོག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན་དེ་ནས་དབུ་ཁྲིད་བྱེད་ཡག་གོ་སྐབས་དེ་ད་ཡོང་གི་མ་རེད། དེ་ཡིན་དུས་ཨ་ནི་ཅིག་རྒྱ་མི་དམར་པོའི་གི་སྲིད་གཞུང་གིས་དེ་ནས་རྒྱ་ནག་གི་ད་ཅིག་མི་རིགས་རིང་ལུགས་ཀྱི་དེ་ནས་བསམ་བློ་ཤུགས་ཆེན་པོ་ཅིག་ཁུར་ནས་མི་རིགས་གཞན་པ་ཚང་མ་ལོ་རྒྱ་མི་ལ་བཟོ་ཡག་སྐད་ཡིག་ཚང་མ་ལོ་རྒྱ་མིའི་སྐད་ལ་བཟོ་ཡག་ཨ་ནི་མི་རིགས་ཀྱི་ས་ཁམས་དང་ཆོས་ལུགས་རིག་གཞུང་ཚང་མ་ལོ་དེ་ནས་རྒྱ་མི་གི་ངོ་བོ་ལ་ཕར་བསྒྱུར་ནས་དེ་རྩ་མེད་བཟོ་གི་ཡོད་ན་མི་སེར་སྤེལ་ཡུལ་གྱི་བྱ་བ་ངན་པ་དེ་འདྲ་ཅིག་བྱེད་བསྡད་མཁན་གྱི་རྒྱལ་ཁབ་ཅིག་དེ་ནི་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ཐམས་ཅད་ཀྱི་ནང་ནས་དབུ་ཁྲིད་ཅིག་འགྲོ་ས་ཡོད་མ་རེད་བ། དེ་ཡིན་དུས་བོད་ཀྱི་དཀའ་རྙོག་འདི་ཐག་གཅོད་ཐུབ་པ་ཡིན་ན་རྒྱ་ནག་རང་ལ་ཡང་ཆེ་མཐོང་ཧ་ཅང་གི་ཆེན་པོ་ཡོང་གི་ཡོད་བ། འདི་འདྲའི་གི་ད་གནས་བབ་ལ་གཞི་བཞག་པ་ཡིན་ན་དེ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་དེ་ནས་དཔེ་མི་སྲིད་པའི་གི་ད་རྙིང་མའི་དབུ་མའི་ལམ་གྱི་སྲིད་བྱུས་དེ་དངོས་གནས་དྲང་གནས་ཡིན་པ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་ཨ་ནི་ཅིག་བདེ་སྐྱིད་དོན་གཉེར་བྱེད་མཁན་གྱི་ད་ འགྲོ་བ་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ན། མཐའ་མ་དེ་བདེ་སྐྱིད་ཐོབ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་དེ་ནི། ཁོ་བདེ་སྐྱིད་ཐོབ་པ་ལ་དབུ་ཁྲིད་དེ་ཚོ་གི་ཡིད་ཆེས་སྐྱེ་རིགས་ཡོད་པའི་གི་ལས་ཀ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི། ད་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་སྲིད་བྱུས་དེ་དཔེ། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཡིན་པ། ཡིད་ཆེས་བརྟན་པོ་བྱེད་ཆོག་ཡོད་པ། བོད་པ་རང་ངོས་ནས་འདི་ལག་བསྟར་བྱས་པ་ཡིན་ན་གྱོང་གང་ཡང་མེད་པ། དེ་ནས་བདེ་སྐྱིད་ཀྱི་ལམ་ལ་འགྲོ་ཐུབ་པ། དེ་ནས་རྒྱ་ནག་དམར་པོའི་སྲིད་གཞུང་གིས་དེ་ལག་བསྟར་བྱས་པ་ཡིན་ན་སོ་སོ་གི་མཚན་སྙན་དང་ཨ་ནི་ཅིག་གནས་བབ་དང་ཆེ་མཐོང་ཨ་ནི་ད་ག་ནང་བཞིན་གྱི་དེ་དཔེ་ཡག་པོ་ཡོང་གི་ཡོད་པ་རེད་བ། དེ་ཡིན་དུས་དེ་འདྲའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་དེ་ནས་ལག་བསྟར་བྱེད་རྒྱུ་དེ་ད་ཨ་ནི་རྒྱ་ནག་རང་གི་ལག་པར་ཡོད་མ་གཏོགས་བོད་པ་ངོས་ནས་ད་བོད་མི་རིགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་ངོས་ནས་གང་ལྟར་ལས་ཀ་དེ་ཚོ་ཕྱི་ཤོར་མེད་པ་ནོར་འཁྲུལ་མ་ཤོར་བ་ད་གཙང་མ་གཙང་རྐྱང་བྱས་ནས་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་དུས། ད་དེ་ད་རེས་ཀྱི་ཨ་ནི་དེབ་འདི་གི་བརྒྱུད་ནས་དེ་ནས་བློ་སྐྱེད་ཡག་པོ་རག་གི་འདུག་ཟེར་ངས་དེ་ཞུ་བ་ཡིན། དེ་བཀྲ་ཤིས་བདེ་ལེགས།